དཔེ་དེ་ཏག་ཏག་མཚུངས་ཀྱི་མི་འདུག་འོ་འདུག་སེ་བྱས། ཨ་ནི་ཆུ་ཡི་དྲོད་ཀྱི་དཔེ་དེ་རྩ་བ་ཉིད་ནས་མཚུངས་ཀྱི་མི་འདུག་ག་རེ་ཟེར་ན། འདི་ནང་སེམས་ཀྱི་ཡོན་ཏན་དེ་སེམས་ཀྱི་རྟེན་བརྟེན་པ་དེ་རེད། ག་རེ་ཟེར་ན་ད་འདི་ས་རིས་དེ་རེད་བ། འོ་ས་རིས་སེམས་ཀྱི་རང་བཞིན་ས་རིས་ལ་བརྟེན་བསྡད་པ་ཅིག་ཡིན་དུས་གང་ལ། སེམས་ས་རིས་ཟེར་ཡ་དེ་ཡེ་གདོད་མ་ནས་རང་ཆས་སུ་ཡོད་བསྡད་མཁན་ཅིག་རེད། མ་འོངས་པ་ལ་འབྲས་བུ་མངོན་དུ་བྱས་སོང་ན་ས་རིས་ཁོ་རང་དེ་ག་རང་འགྲོ་དགོས་རེད་བ། དེ་ཡིན་དུས་སངས་རྒྱས་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ནི་གློ་བུར་བ་ཟེར་ཡ་དེ་ད་དེ་ནི་འཁྲུལ་འོང་འཁྲུལ་འོང་རེད། འོ་དེ་ཡིན་དུས་ཁོ་ད་བརྩེ་སོགས་ཟེར་ཡ་དེ་སེམས་ས་རིས་ལ་བརྟེན་པའི་ཡོན་ཏན་དེ་ཡིན་དུས་གང་ལ་རྟེན་བརླག་འགྲོ་ཡ་ཁྱད་ཡོད་མ་རེད་ཟེར། རྟེན་བརྟན་པོ་རེད་ཟེར། སེམས་ས་རིས་ཀྱི་འོ་ད་དེ་རེད། ད་དེ་ཡིན་དུས་ནི་དེ་ལན་རྒྱབ་རེད་ད། ཆུ་དང་ཆུ་ཡི་དྲོད་བཞིན་ནོ་ཟེར་ཡ་དེ་ལན་ད་མང་པོ་ཡོད་པ། ད་ནི་ང་རང་ཚོ་ལུང་ཆོས་ནང་ལ་དེ་ཚོ་ང་ཚོ་ད་བང་མ་ཡག་པོ་བསྒྲིགས་ན་དེ་ཞིབ་པོ་ཅིག་རེད་འདུག་བ་ཡ། ད་དེ་ཚོ་ང་ཚོ་དཔེ་ཆ། འོ་ལགས་སོ། ལེའུ་གཉིས་པ་ད་ཚ་སྦྱོར་དེ་ཚོ་ཡིན་ན་ད་བསམ་བློ་དེ་འདྲས་ཅིག་གཏོང་དགོས་ཀྱི་རེད་བ། འོ་ད་དགོངས་དག་ད་དེ་ནི་ངས་ཅིག་དེ་ནི་མ་ཅིག་ད་མཆོད་བརྗོད་འདི་ཟབ་པོ་ཡིན་ས་ནི། དེ་འདྲས་ཀྱི་ད་བྱས་ཙང་གི་འདི་མཆོད་བརྗོད་འདི་བང་སྒྲིག་སྟངས་དེ་སྟོན་པ་ལམ་གང་ལས་བྱུང་བའི་ཚུལ་བཤད་པ་ཟེར། ད་དེ་འདྲས་ཅིག་གི་གནད་འགག་ཅིག་ལམ་གྱི་བང་སྒྲིག་སྟངས་དེ་དེ་རེད་འདུག་བ་ད། དེ་ད་ང་ཚོའི་སྟོན་པ་དེ་དེ་འདྲས་ཅིག་ཆགས་འོང་དུས་ག་ལ་ནི་སྐྱབས་སུ་འོས་པའི་འོས་ཆོས་བཞི་ཟེར་ཡ་དེ་ཚང་བ་རེད་ར། འོ་དེ་རེད། ད་ཁོ་ག་རེ་ཟེར་ན། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཟེར་ཏེ་ཁ་ཙམ་ཚིག་ཙམ་མ་ཡིན་པ། སྟོན་པ་བཅོམ་ལྡན་འདས་ཏན་ཏན་དེ་གནང་གི་རེད། ག་རེ་ཟེར་ན་ཁོང་གི་སྐྱེ་བ་ཐོག་མེད་ནས་དེ་ནས་བརྩེ་སོགས་གོམས་སོང་རེད་བ། འོ་ད་དེ་རེད། ཨ་ནི་རང་འཇིགས་པ་མཐའ་དག་ལས་སྒྲོལ་བ་ཟེར་ཡ་དེ་བདེ་གཤེགས་དེ་རེད་འདུག་བ། གཞན་འཇིགས་པ་མཐའ་དག་ལས་སྒྲོལ་བའི་ཐབས་ལ་མཁས་པ་ཟེར་སྐྱོབ་པ་དེ་རེད་བ། འོ་འདུག་སེ་བྱས་ནས་ད་སྐྱབས་སུ་འོས་པའི་འོས་ཆོས་བཞི་དང་ལྡན་པ་དེ་ད་ལྟ་ལུགས་འབྱུང་གི་སྐབས་སུ་དཀོན་མཆོག་གསུམ་ནང་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གང་ག་གྲུབ་འོང་རེད། སྦྱོར་བ་དང་། དེ་གྲུབ་འོང་དུས་དེ་ག་རང་དགེ་འདུན་དཀོན་མཆོག་ཐེག་ཆེན་དགེ་འདུན་དཀོན་མཆོག་གྲུབ་འོང་འདུག་ག་རེ་རེད་ཟེར་ན། བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་རྣམས་ལ་ནི་མངོན་གྱུར་མཛད། བརྩེ་ལྡན་བྱང་ཆུབ་སེམས་དཔའ། མཐོང་ལམ་པ་དེ་ཚོ་གིས། ཨ་ལས་དང་པོ་མི་ཡི་སྡུག་བསྔལ་དེ་འཇོམས་པར་བྱེད་པ་ལ་རང་ཉིད་སྡུག་བསྔལ་གཞོམ་ནས། ཨ་ནི་པའི་བདེ་གཤེགས་མངོན་དུ་བྱེད། དེ་ནས་གཞི་ནས་དེ་ནས་པ། འོ་ལགས་སོ། གཞན་ལ་དེ་ནས་བདེ་བར་གཤེགས་པའི་གོ་འཕང་ལ་ཁྲིད་དགོས་ཀྱི་རེད་ཟེར། ཐབས་རྣམས་ལ་ནི་མངོན་གྱུར་མཛད། ཐབས་ཀྱང་དེ་རྒྱུ་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན་གསུངས་རེད་བ། འོ་ད་དེ་ནི་ཏག་ཏག་ཡོང་གི་འདུག་བ། དེ་གི་དེ་ཐེག་ཆེན་དགེ་འདུན་དཀོན་མཆོག་གྲུབ་འོང་རེད། འོ་ད་དེ་ཚོ་བསམ་བློ་གཏོང་ན་ཞེ་བས་ཀྱི་ད་དེའི་ནང་ལ་བྱང་ཆུབ་ལམ་རིམ་ཆ་ཚང་ད་འཛུལ་ཏེ་འདུག་བ། དེ་ཡིན་ཙང་ལམ་གྱི་གནད་ཀུན་འགྲེལ་བ། རིགས་ལམ་ནས་ལེགས་པར་ཐོན་པ་ཟེར། ཚད་མ་རྣམ་འགྲེལ་ནང་ལུང་དྲངས་མི་འདུག་བ། ཚད་མ་ཀུན་བཏུས་དེ་ཟེར་ཡོད་རེད། དེ་ནི་ཤེས་བྱ་རེད་བ། མ་གཏོགས་མདོ་དང་བསྟན་བཅོས་ཀྱི་ལུང་དྲངས་མི་འདུག་རིགས་པ་རྐྱང་རྐྱང་གི་སྒོ་ནས་བསྟན་ཡོད། དེ་ཡིན་ཙང་ད། རྒྱ་གར། བསྟན་བཅོས་གཅིག་ལ་ད་ཟབ་རྒྱས་ཀྱི་ལམ་དེ་རིགས་པའི་ལམ་ནས་སྒྲུབ་མཁན་རྣམ་འགྲེལ་དེ་མ་གཏོགས་མི་འདུག་དེ་ཡིན་ཙང་ཨ་ནི་འདི་གི་གཅིག་རིགས་པའི་ལམ་ནས་གཏན་ལ་ཕབ་ཚུལ་དེ་ལ་དེ་ནི་བྱང་ཆུབ་ལམ་རིམ། དེ་ལ་རིགས་པའི་ལམ་ནས་གཏན་ལ་ཕབ་བསྡད་པ་དེ་ལ་ད་ཁོང་ངེས་པ་ཆེན་པོ་འཁྲུངས་སོང་གསུངས་ན་ད་དེ་རེད། ད་ངེས་པ་འཁྲུངས་སྟངས་དེ། འོ་ད་དེ་འདྲ་ཅིག་རེད་འདུག་བ། དེ་ནས་ད་ལུགས་འབྱུང་གི་རྟགས་དེ་ཚོ་ད་ང་རང་ཚོ་རེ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 ་ནས་ད་བཀོད་མི་དགོས་པ་ཅིག་ད་དེ་ཚོ་ང་ཚོ་ཅིག་ལུང་རྟོགས་བླ་མ་རིན་པོ་ཆེ་གིས་འོ་ལགས་སོ། ཚད་མ་མིང་གི་རྣམ་གྲངས་ནང་ལ་ནི་མེ་འབར་གྱི་དཔེ་དང་བཅས་པ་ཆ་ཚང་ཡོད་རེད་བ། འོ་དེ་ཚོ་ཡག་པོ་ཅིག་དེ་ཚོ་རྟགས་དེ་ཚོ་ཡག་པོ་ཅིག་བཀོད་རྒྱུ་ཡོད་པ་ཅིག་ད་ངས་འདི་ནས་མར་བཀོད་བསྡད་ན། འོ་ལགས་སོ། དེ་ནས་ཡང་ང་ཚོ་མང་པོ་འགོར་གཞི་བྱས་འགྲོ་རེད། དེ་ཡིན་ཙང་ད། ད་ཀུན་མཁྱེན་སྒྲུབ་པ་དང་ཚད་མའི་སྐྱེས་བུ་སྒྲུབ་པ་ཟེར། ད་དེ་གཉིས་དེ་གཅིག་པ་རེད་གསུངས་ཏེ་དོན་དག་འདྲ་བོ་དེ་བསྒྲུབ་བྱ་འདྲ་བོ་དེ། འོ་འདུག་སེ་བྱས། དེ་ཡིན་ཙང་ཨ་ནི་ཀུན་མཁྱེན་ཡིན་ཏེ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པའི་ཀུན་མཁྱེན་ཡིན་ཏེ་གསུངས་ན་ལ་ཞེ་ན། འོ་དེ་ཡང་འགྲིག་གི་ཡོད་རེད་ཟེར། འོ་ད་དེ་བྱེད་དུས་ནི་ད། དེ་གནད་འགག་གཅིག་རེད། ད་དེ་ལམ་གྱི་རིམ་པ་བསྒྲིགས་ཙང་དེ་ད་ཡང་ན་སྐྱོབ། དེ་ནི་བདེན་པ་བཞི་ནི་སྟོན་མཛད་པའོ་ཟེར། ད་ལུགས་ལྡོག་གི་རེད་བ། ད་ད་གིན་ལུགས་འབྱུང་གི་སྒོ་ནས་བརྩེ་བ་སྙིང་རྗེ་ཆེན་པོ་དང་པོའི་སྒྲུབ་བྱེད་དུ་བསྟན། དེ་ལས་སྦྱོར་བ་བདེན་པ་སྟོན་པའི་ཤེས་རབ། དེ་ནས་བདེ་གཤེགས། དེ་ནས་སྐྱོབ་པ། ཐུགས་སུ་བྱས་ནས་སླེབས་སོང་། ད་ལུགས་ལྡོག་གི་སྐབས་སུ་ཡང་ན་དེ་ནས་སྐྱོབ་པ་རྟགས་ཀྱི་བསྒྲུབ་བྱ་བྱས་ནས་ར། འོ་ད་དེ་ནས་ཡང་སྒྲུབ་དགོས་ཡིན་ཟེར། ཡང་ན་སྐྱོབ་ཟེར། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་འགྲོ་བ་སེམས་ཅན་གྱི་དཔེ་དེ་ནི་དཔེ། སྐྱོབ་ཉག་གཅིག་རེད་ཟེར། ད་སྐྱོབ་པ་རེད། གཞན་དོན་དོན་གཉེར་གྱི་འདུན་པའི་དམིགས་ཡུལ་སྒྲུབ། བསྒྲུབས་དང་སྒྲུབ་བཞིན་པ་དེ་རེད་བ། མཛད་པ་འཕྲིན་ལས། ད་དེའི་རྒྱུ་མཚན་སྐྱོབ་པའི་རྒྱུ་མཚན་ལ་ད་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པ་དེ་ཆགས་འོང་དུས་ནི་ལུགས་ལྡོག་གི་སྐབས་སུ་ད་བདེན་བཞི་གི་རྣམ་གཞག་དེ་དཔྱིས་ཕྱིན་པ། ཡོང་བསྡད་ཡ་དེ་ད་དེ་རེད་བ་དེ། འོ་ལགས་སོ། ད་ལོག་རྟོག་ཆེན་པོ་16་ཡོད་རེད་བ། འོ་དེ་ཚོ་བཀག་ནས། ཇི་ལྟར་དེ་བདེན་བཞི་རྣམ་དག་ཇི་ལྟར་མེད་ས་དེ་དེ་ཚོ་ནི་བདེན་བཞི་གཏན་ལ་ཕབ་དང་ཕབ་པ་རེད་དེ། རིགས་པའི་སྒོ་ནས་མེད་གཏན་ལ་ཕབ་སྟངས་དེ་ག་འདྲ་འདུག་ད་རེད་བ། ཚད་མ་རྣམ་འགྲེལ་འདི་ན། འོ་དེ་བྱེད་དུས་གང་ལ་དེ་ནི་བོད་ལ་ཉམས་ལེན་དེའང་དེ་ནི་དང་པོ་ཁོ་སྡུག་བསྔལ་བདེན་པ་བསྟན་ཡ་དེ་ཚོ་ཞེ་པོ་ཅིག་རེད་དོ། འོ་ཡ་ད་དེ་ནི་ད་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ། དེ་ནང་ནས་གཙོ་བོ་དེ་ད་མི་རྟག་པ་དེ་སྐོར་དེ་ཆོས་སྐོར་དེ་རྒྱས་ཀྱི་ཡོད་རེད། བདག་མེད་པའི་སྐོར་དེ་བསྡུས་བསྡུས་རེད། ཡིན་ན་ཡང་དེ་ལ་ག་རེ་གསུང་དགོས་རེད་ཟེར་ན་དེ་ནི་མི་རྟག་པ་གཏན་ལ་ཡག་པོ་ཕབ་ཚར་སོང་ན་ཨ་ནི་ག་རེ་ཟེར་ན་འོ་ལགས་སོ། རྟག་གཅིག་རང་དབང་ཅན་དུ་འཛིན་པའི་དེ་ནས་བདག་འཛིན་རགས་པ་ལྡོག་ལས་སླ་གི་རེད་གསུངས་འདུག་བ། འོ་དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་ཁྲིད་ལས་སླ་གི་རེད་གསུངས། འོ་ཡ་ཐུགས་སུ་ཆེ། འོ་ད་དེ་འདྲ་བྱས་ཡང་ན་སྐྱོབ་བདེན་པ་བཞི་ནི་སྟོན་མཛད་པ་པོ། འོ་དེ་ནས་སྐྱོབ་པ་བྱེད། ད་དེ་ལྟ་བུའི་དེ་ནས་སྐྱོབ་པ་དེ་དེ་ལ་ཡང་དེ་ནས་བདེ་གཤེགས་མངོན་སུམ། ད་དེ་ནི་བས་རྟོགས་པ་བདེ་གཤེགས་དེ་རེད་བ། རྟོགས་པ་བདེ་གཤེགས་དེ་ནི་ལེགས་པར་མཁྱེན་པ་མཁྱེན་པ་བསྟན་པ། ཨ་ནི་མ་ལུས་པ་མཁྱེན་པ་ཟེར་ཡ་དེ་ད་དེ་ཡང་གཅིག་པ་རེད་ད། འོ་ལགས་སོ། ད་གིན་དེ་ཚོ་ལ་གཅིག་པ་རེད་བ། འོ་དེ་ཡིན་ཙང་མཁྱེན་པ། འོ་དེ་ནས་རྟོགས་པ་བདེ་གཤེགས་མཁྱེན་པ་གསུམ་དེ་སྔོན་དུ་སོང་ཡིན་ཙང་ད་སྐྱོབ་ཐུབ་ཀྱི་རེད་བ། སྐྱོབ་མི་སྐྱོབ་སྐད་ཆ་ཡོད་མ་རེད། དེ་ལྟ་བུའི་སྐྱོབ་པ་དེ་ཡང་དེ་ནས་རྟོགས་པ་བདེ་གཤེགས་དེའང་དེ་ནས་ག་རེ་ཟེར་ན། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་སྔོན་དུ་སོང་ནས་ནི་ཁམས་གསུམ་གྱི་དེ་ཐོབ་བསྡད་རྒྱུ་རེད་མ་གཏོགས་དེ་ག་ཙམ་མ་རེད་བ། དེ་ལྟ་བུའི་བདག་མེད་རྟོགས་པའི་ཤེས་རབ་དེའང་ཉན་རང་གི་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་མ་རེད། བརྩེ་སོགས་བརྩེ་བ་ཐུགས་རྗེ་ཆེན་པོ་སྒྲུབ་བྱེད་དང་པོ་སྒྲུབ་བསྡད་ཡག་གི་བརྩེ་བ་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་ཡན་ལག་དང་བཅས་པ་གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བར་གོམས་པ་བྱས་ནས་འོ་ཐུགས་སུ་བཅད་བཞག་རྒྱུ་རེད། འོ་ད་དེ་གས་དེ་གཅིག་བརྩེ་བ་དང་ཨ་ནི་ཤེས་རབ་གཉིས་དེ་ད་དོན་དག་གོམས་བྱེད་ཡན་ལག་མ་བྲལ་བར་གོམས་པ་བྱས་ན། ཨ་ནི་ཆུང་དང་ཆུ་ཡི་དྲོད་དང་མི་འདྲ་བར་གོམས་བྱའི་དོན་ལ་ད་གསལ་སྣང་མཐར་ཐུག་འབྱུང་གི་རུང་འབྱུང་རེད་དེ་ག་རེ་ཟེར་ན། རྟེན་བརྟན་པ་རེད་ཟེར་ལབ་དུས་ཨ་ནི་ཆུ་ཡི་དྲོད་ནང་བཞིན་མ་རེད། དེ་ནི་གོམས་ཟིན་འབད་བརྩོན་བསྐྱར་མ་ལ་ལྟོས་གི་མ་རེད། རང་གི་ངང་གིས་ཡོང་བ་ཅིག་རེད་ཟེར་ལབ་དུས་མཆོང་རྒྱག་ཡ་དང་དེ་འཕག་འཚག་ལོ་ཡ་དེ་ཚོ་རྒྱུག་ཤར་ལོ་ཡ་དེ་ཚོ་དང་འདྲ་མ་རེད། འོ་ད་དོ་ཟེར་བྱས་ནས་ཇི་ལྟར་སྒྲུབ་འོང་དོ་ད་དེ་དེ་པས་དེ་འདྲ་ཅིག་རེད། འོ་ཡ་དེ་ཡིན་ཙང་དེ་ནས་ཁོ། འོ་ལགས་སོ། ད་ཚད་མར་གྱུར་པའི་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན་ཟེར་ཡ་དེ་དེ་དེ་རེད་ད། ཚད་མར་གྲུབ་པ་ལུགས་འབྱུང་ལུགས་ལྡོག་གི་རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས་ཚད་མར་སྒྲུབས་ཤིག་འོ་ཡ་ད་དེ་འདྲས་ཀྱི་མཆོད་བརྗོད་ཀྱི་སྐབས་སུ་ནི་སྟོན་པ་ཚད་མར་སྒྲུབ་ཡ་དེ་གང་འདྲ་རེད་ཟེར་ལབ་ན། ད་འདི་ལ་ང་རང་ཚོ་ནམ་རྒྱུན་ནས་ད་ཅིག་འོ་ལགས་སོ་ད། གལ་ཆེན་པོ་མང་པོ་ཅིག་ད་རྩོད་པའི་ལམ་ནས་འཇམ་དབྱངས་དགོངས་བརྒྱུད་དང་ག་ས་ག་ལ་ང་ཚོ་རྩོད་པ་དཔེ་མང་པོ་རྒྱག་གི་རེད་པ་ད། ད་དེ་ཡིན་དུས་ད། འདི་ནང་ལ་ག་རེ་ཟེར་ན། ཨ་ནི་ལུགས་འབྱུང་ལུགས་ལྡོག་གི་རིགས་པ་བཞི་གི། ལགས་སོ་རིགས་པ་བརྒྱད་དེ་གི་ནི་རྣམ་གྲོལ་དོན་དུ་གཉེར་བའི་བཅོམ་ལྡན་འདས་དེ། ལགས་སོ། ཚད་མར་གྲུབ་པ་རེད། དེ་ཚད་མར་གྲུབ་པ་དེ་ལས་ནི་དེ་ཡིས་ནི་སངས་རྒྱས་དེ་ཡི་བསྟན་པ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་སུ་ངེས་ཀྱི་རེད། འོ་དེ་འདྲའི་རྗེ་རིན་པོ་ཆེ་ལ་ད་ངེས་པ་གཏིང་ཚུགས་པ་ཅིག་རྙེད་ཡོང་དུས། ད་དེ་གས་དེ་ཚོད་སྡོམ་འདྲ་བོ་བཅོས་ཡོད་ན་ད་ལམ་གྱི་གནད་གང་ག་ཐེག་པ་ཆེན་པོའི་ལམ་གྱི་གནད་གང་ག་རིགས་པའི་ལམ་ནས་འགྲིག་ཡོང་མཁན་ཅིག་མཐོང་སོང་། དེ་ཡིན་དུས་ད་རྣམ་འགྲེལ་འདི་ལ་ཚད་མ་འདི་ལ་ལྷག་པར་དགའ་བ་ཅིག་བྱས་ནས་དད་པ་ལྡོག་མེད་ཅིག་བྱས་སོང་སོང་ཐུག་སོང་ད། ད་ང་རང་ཚོ་ཅིག་ཞི་བའི་རང་མ་བྱས་ན་ཡང་ད་དེ་འདྲ་ཅིག་ངན་པ་དེ་དེ་ཅིག་ལུགས་འབྱུང་ལུགས་ལྡོག་དེ་ཚོ་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་གཏོང་ད་ཅིག་སྐྱབས་འགྲོ་བྱེད་ཡག་གི་རྒྱུ་ཐུན་མོང་མ་ཡིན་པ་དེ་ཚོ་རེད་བ། འོ་དེ་ཚོ་ཅིག་དེ་རྒྱུད་ལ་བཀོལ་དགོས་ཡ་གལ་ཆེན་པོ་རེད་དོ། འོ་ཡ། ད་དེ་ལ་ག་རེ་ཡོང་དགོས་རེད་ཟེར་ན་ད་གནད་འགག་ཚ་བོ་མང་པོ་ཡོང་གི་འདུག་བ་ད་དེ་ལ། ད་ད་ལྟ་ཨ་ནི་སྟོན་པ་ཚད་མར་གྲུབ། སྟོན་པ་ཀུན་མཁྱེན་དུ་གྲུབ། དེ་ནས་ཨ་ནི་གཞི་ནས་རྗེ་རིན་པོ་ཆེ་སྟོན་པ་ཚད་མར་གྲུབ་ཚར་དུས། ཨ་ནི་གཞི་ནས་དེ་ནས་པས། སངས་རྒྱས་ཀྱི་བསྟན་པ་དེ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་གྲུབ་སོང་། དུས་སུ་སོང་འོང་དུས་ག་ལ་ད། ད་བསྟན་པ་འདི་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་གཏོགས་པ་ཟེར་གསུངས་དུས་ད་འདི་ཚོ་ལ་རིམ་པ་འདྲ་བོ་དེ་ང་རང་ཚོ་ཞིབ་ཆ་བྱེད་སྟངས་ད་དཔེ་མང་པོ་ཡོད་རེད་དེ། ཨ་ལས་དང་པོ་ད་འདུག་སེ་ཡིན་པ་རེད། ད་བསྟན་པ་ཚད་མར་གཏོགས་པ་དང་། བསྟན་པ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་གཏོགས་པ་ཅིག་རྦད་དེ་ཁ་ཁ་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་རྟེན་འབྲེལ་བསྟོད་པ་ནང་གསུངས་པ་རེད་བ། ཨོ་དེ་བྱེད་དུས་ད་དེ་ག་རེ་ཟེར་ན། དེའི་རིམ་པ་ནང་བཞིན་བྱེད་ཡོང་དུས་ནི་སྟོན་པ་ཚད་མ་མ་རྟོགས་པའི་སྔོན་དུ་བསྟན་པ་ཚད་མ་དང་པོ་རྟོགས་དགོས་རེད་བ། བསྟན་པ་ཚད་མ་དང་པོ་རྟོགས་དགོས་རེད། བསྟན་པ་ཚད་མ་རྟོགས་པ་ལ་བརྟེན་ནས་ནི་དེ་ལྟ་བུའི་དེ་ནི་བས། ཨོ་ལགས་སོ། སྟོན་པ་དེ་ནི་བསྟན་པ་དང་ལུང་རྟོགས་ཀྱི་བསྟན་པའོ། དེ་ཡས་དེ་སྟོན་མཁན་གྱི་ལུང་རྟོགས་ཀྱི་དེ་ནི་བསྟན་པ་དེ་མ་ལམ་སྟོན་གནང་མཁན་གྱི་སྐྱེས་བུ་དེ་ཉིད་དེ་ནི་ཚད་མ་ཡིན་པ་རྟོགས་དགོས་རེད། དེ་རྟོགས་ཚར་ནས་གཞི་ནས་དེ་ནི་དེ་བསྟན་བཞིན་པ་གི་བསྟན་པ་དེ་དེ་ནི་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་རྟོགས་ཡ་དེ་ད་ཐ་མ་དེ་རེད་པ། ད་དང་པོ་འདི་འདྲ་གི་རིགས་པ་ལ་བརྟེན་ནས་ག་རེ་དགོས་རེད་ཟེར་ན་ཨ་ནི་འོ་ལགས་སོ། བསྟན་པ་ཚད་མ་རྟོགས་དགོས་རེད་པ། བསྟན་པ་ཚད་མ་རྟོགས་འོང་དུས་དེ་ནི་བསྟན་པ་དེ་ལ་གཉིས་ཡོད་རེད་པ་ད། ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད་པ། དེ་ཡིན་དུས་ད་རྟོགས་པའི་བསྟན་པ་དེ་ཚད་མ་རྟོགས་པ་དེ་དཔེ་གལ་ཆེན་པོ་རེད། ལུང་གི་བསྟན་པ་ཚད་མ་རྟོགས་པ་དེ་ཏོག་ཙམ་ལས་སླ་དེ་རེད། སྟོན་པ་ཚད་མ་རྟོགས་པ་དང་བསྟན་པ། བསྟན་པ་ཚད་མ་རྟོགས་པ་དང་སྟོན་པ་ཚད་མ་རྟོགས་པ་དེ་གཉིས་ཡང་ལས་སླ་ལོས་ཁག་ཁག་རེད། བསྟན་པ་ཚད་མ་རྟོགས་པ་དེ་དཀའ་ལས་ཁག་ཡོད་རེད། བསྟན་པ་ཚད་མ་ཡག་པོ་ཅིག་རྟོགས་ན་ཨ་ནི་སྟོན་པ་ཚད་མ་རྟོགས་ཡ་ལ་ཡང་ཞེ་པོའི་ཐག་རིང་པོ་ཡོད་མ་རེད། ཨོ་དེ་ཅི་རེད། ད་དང་པོ་དེ་ལ་ད་སྟོན་པ་ཚད་མ་བསྟན་པ་ཚད་མ་རྟོགས་དགོས་རེད། བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་དེ་ནང་ནས་ད་ཐོག་མ་དེ་ལ་ནི་འོ་ལ་རྟོགས་པའི་བསྟན་པ་ལམ་བསླབ་པ་གསུམ། ཨོ་ད་དེ་ཚད་མ་ཡིན་པ་རྟོགས་དགོས་འདུག་ད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཨོ། ད་བསྟན་པ་ཚད་མ་ཡིན་པ་རྟོགས་འོང་དུས། ཨ་ནི་ད་ཅིག་བདེན་བཞི་ནི་བླང་དོར་གྱི་སྒོ་ནས། ཨོ་ལགས་སོ། ད་ཅིག་ང་རང་ཚོ་ད་ལམ་བགྲོད་པའི་རིམ་པ་དང་དེ་ཚོ་དཔྱིས་ཕྱིན་པ་ཕྲ་ཞིང་ཕྲ་བ་དང་བརྒྱ་སྟོང་དགོས་མ་རེད། དེས་ན་ཁོ་ལམ་བསླབ་པ་གསུམ་དེ། ཚུལ་ཁྲིམས་ཀྱི་བསླབ་པ་གཞི་བཟུང་ནས། དེ་ག་ལ་ནི་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། འོ་དེ་ཚོ་གོམས་པ་བྱས་ནས། ཨ་ནི། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་ལྷག་མཐོང་གི་སྔོན་འགྲོ་ལ་ཞི་གནས་ཀྱི་ཨ་ནི་བསླབ་པ་བསྟེན་དུ་ཡོད་པ། འོ་དེ་འདྲས་ཅིག་བྱས་ནས་གང་ཅི་ད་སེམས། བདག་མེད་པ་རྟོགས་པ་ལ་སྦྱར་བས་ན་བདག་མེད་པ་རྟོགས་པའི་ཨ་ནི་སེམས་ནི་སེམས་ཀྱི་གནས་པ། གནས་པ་ལ་བརྟེན་ནས་དཔྱད་པས་དྲངས་པའི། དཔྱད་པས་དྲངས་པའི་ཨ་ནི་འོ་ལགས་སོ་བདག་མེད་ལ་ངེས་ཤེས་རྙེད་ཡ། འོ་ད་དེ་སྒྲུབ་ཐུབ་དགོས་རེད་བ། ཅེས་དང་། ད་དེ་ཚོ་སྒྲུབ་འོང་དུས་དེ་ནས་ད་དེ་ནས་བ་ག་རེ་ཟེར་ན་ད། འོ་ལགས་སོ་བདེན་འཛིན་གྱི་འཛིན་སྟངས་ད་བདག་འཛིན་གྱི་འཛིན་སྟངས་དང་རྟག་འཛིན་གྱི་འཛིན་སྟངས་འོ་དེ་ཚོ་སུན་ཕྱུང་ཡ། ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་འོ་འདུག་སེ་བྱས་ནས་ད་བློ་ལྡོག་དཀའ་བའི་རིམ་པ་འོ་འདུག་གསུངས་ཡོད་རེད་བ། འོ་ད་དེ་བྱེད་དུས་ད་ཐོག་མ་ནས་བསྟན་པ་ཚད་མ་རྟོགས། དེ་ལ་བརྟེན་ནས་སྟོན་པ་ཚད་མ་རྟོགས། ད་དེ་ནས་ལུང་རྟོགས་ཀྱི་དེ་ནས་ད་བསྟན་པ་དང་སྟོན་པ་གཉིས་དེ་ཚད་མ་རྟོགས་ཚར་ན་ཡང་ད་དུང་ཡང་ཨ་ནི་བསྟན་པ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་རྟོགས་ཡོད་མ་རེད། བསྟན་པ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་རྟོགས་ན་ག་རེ་དགོས་རེད་ཟེར་ན་སྔགས་རིམ་ཆེན་མོ་ནང་ན་དཔེ་གསལ་པོ་གསུངས་པ་རེད། ག་རེ་ཟེར་ན། འོ་ལགས་སོ། བདག་ཅག་གི་སྟོན་པའི་བསྟན་པ་ཁོ་ན་དེ་ཐར་པ་འདོད་ན་ད་ལམ་ཁ་དེ་མ་གཏོགས་མེད་བསྡད་པ། ད་གཞན་གྱི་སྟོན་པ་སེར་སྐྱ་པ་དང་ཨ་ནི་གཟེགས་ཟན་ལ་སོགས་པ་དང་རྟོག་གེ་སྡེ་ལྔ། ད་དེ་ཚོ་གི་ཞིབ་ཅིང་ཕྲ་བ་མི་འདུག་ཆོག་དེ་ཚོ་ལ་རེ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 ་ནས་ཀྱང་ངེས་དགོས་མ་རེད། དེས་ན་རྟོག་གེ་སྡེ་ལྔ་ལྟ་བུ་གི་ལམ་བགྲོད་ཚུལ་ཁོ་རང་ཚོ་གི་བཤད་བསྡད་པ་གྲུབ་མཐའ་གི་འགངས་དེ་ཤེས། འོ་དེ་དག་གི་དེ་ནི་འདོད་ཚུལ་དེ་ལྟར་ན། དེ་ནས་འོ་ལགས་སོ་ད་ག་རེ་ཟེར་ན། འོ་ད་ཆགས་སོགས་ཉོན་མོངས་ཏག་ཏག་ཁོ་ས་བོན་དང་བཅས་པ་སུན་འབྱིན་ནས་དེ་ནས་སླར་མི་སྐྱེ་བའི་ཚུལ་གྱིས་སྤངས་པ་དེ། སྤངས་པའི་དེ་ཐབས་ལམ་མེད་བསྡད་པ་དེ་ངེས་དགོས་དོ། ཕྱི་རོལ་པ། དེ་མ་ངེས་པ་ནི། མ་ངེས་བར་དུ་ང་རང་ཚོ་གི་སྟོན་པ་དེ་བསྟན་པ་དེ་ཐར་འདོད་ཀྱི་འཇུག་ངོགས་འཇུག་ས་གཅིག་པུ་དེ་ཡིན་པ་རྟོགས་མ་རེད། དེ་རྟོགས་ཡ་ཡོད་མ་རེད། འོ་དེ་བྱེད་དུས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གསུངས་འདུག་སྔགས་རིམ་ཆེན་མོ་ནང་ལ་དེ་དཔེ་དཀའ་ལས་ཁག་པོ་གསུངས་འདུག་ག་རེ་ཟེར། ང་རང་ཚོ་དེ་འདྲའི་རྟོགས་འོང་དུས་ག་ལ་ག་རེ་དགོས་རེད་ཟེར་ན། ཨ་ལས་དང་པོ་ཡིད་དཔྱོད་ཀྱི་ངེས་པ་ཅིག་ངེས་པ་རྙེད་པ་ཅིག་དབང་རྟུལ་ཡིན་ན། དབང་རྣོན་ཡིན་ན་ཚད་མའི་ངེས་པ་འདྲེན་དགོས་རེད་གསུངས་རོགས། འོ་ད་དེ་རེད། འོ་དེ་ཡིན་དུས་ག་ལ་དེ་ནི་བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། འོ་ལགས་སོ། ངེས་པ་གཏིང་ནས་རྙེད་པའི་ཐེག་ཉིད་ཀྱིས་སོ། འདུག་སེ་བྱས་ནས་སྟོན་པ་ཚད་མ་རྟོགས། དེ་ལ་དེ་ནི་འོ་ལགས་སོ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཉིད་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་ཟེར་ད་སྒོ་གཅིག་པུ་དེ། ད་དེའི་སྒོ་དེ་ལ་བརྒྱུད་ནས་ཐར་པ་ཡོད་ཀྱི་གཞན་ལ་ཐར་པ་མེད་པ་དེ་རྟོགས་དགོས་རེད་ད། ས་ལམ་ས་ཀྱི་སྒོ་ནས་ཡོད་པ་གཞན་དག་གིས་སྟོན་པ་དང་བསྟན་པ་གཞན་དུ་ཡོད་པ་རྟོགས་ཟེར་བ་ད་དེ། འོ་ད་དེ་གས་དེ་ག་ད། རྣམ་གཞག་དཔྱིས་ཕྱིན་པ་གོ་བ་ལས་སླ་བོ་མི་འདུག་བ། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། འོ་ལགས་སོ། ད་དེ་འདྲ་བྱས་ཡོང་དུས་ཨ་ནི་གཞན་གྱི་ཐར་པ་ངོས་འཛིན་ཚུལ་དེ་ཚོ་ཧ་གོ་དགོས་འདུག་བ། ད་གཞན་གྱི་ཐར་པ་ངོས་འཛིན་ཚུལ་ལ་ནི་ས་ལ་ཐར་པ་འཛིན་པ། ཆུ་ལ་ཐར་པ་འཛིན་པ། ཨ་ནི་མེ་ལ་ཐར་པ་འཛིན་པ་ད་དེ་འདྲ་ཡོད་རེད། ད་གཞན་དག་ལ། སྐྱེ་བོ་ཕལ་པ་འདྲ་བོ་ཅིག་ཡིན་ན་ཨ་ནི་ས་ལ་ཐར་པ་འཛིན་པ་རེད། ཐར་པ་ཟེར་ཡ་དེ་འཇིག་རྟེན་གྱི་ཁམས་ཨ་ནི་གདུགས་དཀར་པོ་གྱེན་དུ་ལོང་བ་ལྟ་བུ་ཅིག་ཡོད། འོ་དེ་འདྲས་ཟེར་དགོས་རེད། མེ་ལ་ཐར་པ་འཛིན་པ་ཨ་ནི་ཉི་མ་ལྟ་བུ་དེ་འདྲས་ལ་སྐྱབས་འཚོལ་དེ་གི་མཐར་ཐུག་གི་ཐོབ་བྱ་འདོད་དེ་ངེས་ཡོད་རེད། འོ་ད་དེ་འདྲས་བྱེད་དུས་ནི་བཤེས་སྤྲིང་གི་དབུ་དེ་ལ་ཡང་དེ་འདྲས་དེ་གསུངས་རོགས། འོ་ལགས་སོ། ས་ཆུ་མེ་རླུང་ཉི་ཟླ་དགྲ་ཐུལ་མཛོད་གསུངས་ནས། ད་ང་རང་ཚོ་གི་ཐར་པ་ཟེར་ཡ་དེ་སེམས་ཀྱི་སྟེང་དུ་དྲི་མ་སེལ་དགོས་ཡ་དེ་ཐར་པ་ཟེར་ཡ་མ་གཏོགས་ཅིག་གི། ཨ་ནི་དེ་འདྲའི་ཅིག་འཇིག་རྟེན་གྱི་ཁམས་ཅིག་གནས་ཅིག་ཕར་བགྲོད་ནས་ཅིག་ཕུག་ཨི་ཁུང་འདྲ་ཅིག་བཏོད་ནས་ཕར་འགྲོ་འགྲོ་ཡ་དེ་ད་ངོས་འཛིན་ན་དེ་ནོར་བསྡད་ཡོད་རེད་བ། འོ་དེ་ཙམ་གྱིས་ད་ཁོ་ཐར་པ་ཟེར་ཡ་དེ་སེམས་ཀྱི་སྟེང་དུ་འགྲོ་རུང་རྟོགས་པ་ལ་ད་དྲི་མ་གློ་བུར་བ་རྟོགས་དགོས་ཀྱི་འདུག་འོ་ད་དེ་ཅི་ཡོང་དུས་ད་དེ་ཚོ་གང་ག་ཡང་མ་ཅིག་འདྲེས་དེ་ངན་འདྲ་བོ་ཅིག་གིས་ད་དཀའ་ལས་ཁག་པོ་ཅིག་འདུག་བ། བ་བསྟན་ཡིན་ད་ད་བསྟན་པ་ཁོ་ན་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་རྟོགས་པ་ཟེར་ཡ། འོ་ད་དེ་འདྲས་ཅིག་རེད། ད་དེ་འདྲས་ཀྱི་བྱས་ད་རིགས་ལམ་ཡག་པོ་ཅིག་རྙེད་སོང་གསུངས། འོ་ཡ། ད་འོ་དེ་འདྲས་ཅིག་བྱས་ད་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ལ་ཡིད་ཆེས་ནི་ཡོད་རེད། ད་ང་ཚོ་དེ་ཡ་ད་སྟོན་པ་བཅོམ་ལྡན་འདས་ཡིད་ཆེས་ནི་ཡོད། ང་རང་ཚོ་རྡོ་རྗེ་གདན་དང་དེ་ཚོ་ལ་འགྲོ་སྟོན་པའི་སྐུ་འདྲ་དེ་ཚོ་མཇལ་ཡོང་དུས་སྟོན་པ་ལ་ད་དངོས་གནས་ཅིག་སྨྲ་མི་ཤེས་པའི་དད་པ་འདྲ་བོ་ཅིག་ཡོད་དེ་རེད། ང་ཚོ་ལ་ད་ཡོད་དེ་རེད་དེ། དེ་དད་པ་དེ་ག་འདྲ་རེད་འདུག་ད་བརྟག་དཔྱད་བྱེད་རྒྱུ་རེད་བ། དད་པ་དེ་ང་རང་ཚོ་ལམ་ལུགས་སྲོལ་ཁ་ལ་ཕྱིན་བསྡད་ན་དེ་ནི་ཏག་ཏག་བསྡད་ཡོད་མ་རེད་བ། ད་དེ་ལམ་ལུགས་སྲོལ་ཁ་ལ་ཕྱིན་བསྡད་ན། ད་བྱུང་ན་ད་བསྟན་པ་ལ་དད་པ་བྱེད་སྟངས་དེ་ད་ད་ལྟ་དེ་གི་བརྒྱུད་རིམ་དེ་ད་བསམ་བློ་གཏོང་དགོས་འདུག་བ། དངོས་གནས། བརྩེ་བ་སྙིང་རྗེ་ཆེན་པོ་དང་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གཉིས་ཀྱི་སྟེང་ནས་འོ་ལགས་སོ། གོམས་པ་བྱས་ནས་ནི་སྟོན་པ་ག་འདྲས་སེ་ཆགས་མེད་ཡང་དེ་ཤེས་དགོས་འདུག་ད། དེ་ཤེས་ན་དེ་ནི་ལྡོག་ཏུ་མེད་པའི་དད་པ་ཅིག་སྐྱེ་རྒྱུ་རེད་བ། དེ་རེད་མ་གཏོགས་ཅིག་གིས། མཛོད་རྩ་བ་ནས་གསུངས་པ་རེད་བ། རྫུ་འཕྲུལ་དང་དམ་པ་སྦྱིན་པ་ཙམ་གྱིས་སྟོན་པ་ཚད་མར་གྲུབ་ཐུབ་མ་རེད་གསུངས་རེད་བ། དོན་བཞི་སྟོན་པ་ཟེར། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། དོན་བཞི་སྟོན་པ་དེ་ལ་ཕྱག་འཚལ་ནས། དོན་བཞི་སྟོན་པ་ཟེར་ཡ་དེ་ཉིད་ཀྱིས་གཟིགས་པའི་ལམ་གང་ཡིན་པ་དེ་གཞན་ལ་བསྟན་པ་རེད་མ་གཏོགས་ཅིག་གིས་སྐྱེས་བུ་པ་ནང་བཞིན་བྱས་ནས་ཨ་ནི་སྐྱེས་བུ་པ་ཁོ་རང་གི་སྟོན་པ་དེ་འགྲོ་ས་དེ་ཐར་པ་དེ་ག་བ་ཅིག་སློབ་མ་འགྲོ་ས་དེ་ནི་ནེ་ཙོ་ཉི་མ་ལྟོས་ཤིག་གྲགས་ཟེར་ན་ཁོ་འགྲོ་ས་ག་བ་རེད་འདུག་ཨ་དེ་འདྲས་རེད་སོང་ན་དེ་ནི་ག་པ་ཁ་ནང་ཟེར་ནས་ནི་ལམ་ལྟག་ཁུང་ཟེར་ཡ་དེ་ཆགས་འགྲོ་རེད། ད་འཇིག་རྟེན་གཏམ་དཔེ་ལ་ཨོ་དེ་འགྲིག་གི་ཡོད་མ་རེད། ཨོ་ད་དེ་འདྲས་བྱས་ནས་བྱས་ཙང་གི་ད་བདག་མེད་རྟོགས་པའི་ཤེས་རབ་དང་ནི་ཨོ་བརྩེ་བ་སྙིང་རྗེ་ཆེན་པོ་གཉིས་ད་ང་རང་ཚོ་ཅིག་བྲོ་བ་འདྲ་བོ་དེ་ཚོ་ཁ་སོ་སོ་གི་ཅིག་བསམ་བློ་འདྲ་བོ་གཏོང་ད་དེ་འདྲས་ཅིག་ཡིན་ན་ད་དེ་གོམས་སོང་ནི་ཨ་ནི་སྟོན་པ་ཆགས་རྒྱུ་དེ་ད་དངོས་གནས་ད་ན། དངོས་གནས་དྲང་གནས་ད་ཁོང་གི་གསུང་དེ་ཚོ་ད་མི་བསླུ་བ་ངོ་མ་རེད་བསམ་པ་འདྲ་བོ་ཅིག་ད་ངེས་ཤེས་ཅིག་རྙེད་འདུག་བ། རྗེ་རིན་པོ་ཆེ་ལ་འོ་དེ་ཡིན་ཙང་། འོ་ལགས་སོ། ལམ་གྱི་གནད་ཀུན་བྲལ་བ་རིགས་ལམ་ནས་ལེགས་པར་ཐོན་པ་ད་དེ་ད། ད་བྱང་ཆུབ་ལམ་གྱི་རིམ་པ་ཐམས་ཅད་སྟོན་པ་ལམ་གང་ནས་བྱོན་པའི་ཚུལ་དང་། དེ་ལྟར་བྱོན་པའི་ཤེས་བྱེད་དེ་ཚོ་གང་ག་རིགས་ལམ་ནས་ཐོན་སོང་། འོ་ད་དེ་རེད་ཤག་ད་དེ་ཡིན་ད་དེ་ནང་ལམ་རིམ་ཆ་ཚང་ཅིག་སླེབས་སོང་། འོ་ཡ་ད་དེ་འདྲ་ཡིན་དེ་ཡིན་ད་ད་དེ་ལ་ཨ་ནི། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར།